ལྷ་སྐུ་སྒོམ་ཡ་དེ་གཙོ་བོ་འདི་རེད་འདུག་བ། སངས་རྒྱས་ཀྱི་གོ་འཕང་དེ་འདུས་བྱས་ཀྱི་ཆོས་རེད་བ། དེ་འདྲའི་གི་འདུས་བྱས་ཀྱི་ཆོས་དེ་ཁོ་ཉེར་ལེན་གྱི་རྒྱུ་ཅིག་དགོས་རེད་བ། བྱས་ཙང་ཀ་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་སུ་འགྲུབ་ཡག་གི་ཉེར་ལེན་གྱི་རྒྱུ་ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་ལུས་རགས་པ་དེ་དང་ངག་རགས་པ་དེ་དང་ཡིད་རགས་པ་འདི་གིས་ཉེར་ལེན་གྱི་རྒྱུ་བྱེད་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱི་སའི་སྐུ་གསུང་ཐུགས་གསུམ་གསང་གསུམ་རོ་གཅིག་པ་རེད་བ། གསང་གསུམ་རོ་གཅིག་པ་ཡོང་བ་ལ་ཡ་ད་ལུས་ཤིན་ཏུ་ཕྲ་བ་ཞིག་དང་དེ་དང་འབྲེལ་བའི་ངག་དེ་དང་འབྲེལ་བའི་ད་ཡིད་བྱས་ནས་གང་ལྟར་ཡིད་ཀྱི་རང་བཞིན་གྱི་ཨེ་ནི་ཅིག་ག་ཚོད་སྐུ་དང་གསུང་ཤར་ཡག་ཅིག་ད་དེ་སྔགས་བླ་མེད་ཀྱི་སྐབས་ནས་བཤད་པ་ཟབ་ཤོས་དེ་ཡོད་རེད། ཟུང་འཇུག་ཟེར་དེ་གི་ཡ་ད་ཤིན་ཏུ་ཕྲ་བའི་གཉུག་མའི་འོད་གསལ་ཉག་གཅིག་ལས་འོད་གསལ་གྱི་བཞོན་པའི་རླུང་གིས་སྐུའི་སྐུ་གྲུབ། ཨེ་ནི་དག་པའི་ད་སྔོན་ལ་མ་དག་པའི་སྒྱུ་མའི་ལུས་དང་དེ་ནས་དག་པའི་སྒྱུ་མའི་ལུས་བྱས། ཨོ་ད། དེ་ནི་གཞིའི་གནས་སྐབས་ནས་ཤིན་ཏུ་ཕྲ་བའི་རླུང་སེམས་དེ་ངོ་བོ་གཅིག་ལ་ལྡོག་པ་མི་འདྲ་བ་ཞིག་མ་གཏོགས་ངོ་བོ་གཅིག་རེད་བ། གཞིའི་གནས་སྐབས་ནས། འོ་དེ་འདྲའི་གི་ཐོག་མ་མེད་པ་ནས་ཁོའི་དངོས་པོའི་གཤིས་ལུགས་རང་ཆས་སུ་ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ལ་ཡུལ་རིག་པའི་ཆ་ནས་ཤེས་པ་ཡུལ་ལ་གཡོ་བའི་ཆ་ནས་ཨ་ནི་རླུང་ཟེར་ནས་བཤད་བཞག་པ་མ་གཏོགས་གང་ལྟར་ག་ཚོད་བོད་ཀྱི་ཆོས་རེད་དེ་ཁོ་གཅིག་རང་རེད་དེ་བཤད། ད་ཁོ་འདུག་ག་ལེ་ག་ལེ་ག་ལེ་ལ་ཡ་བྱས་ནས་ཨ་ནི་སློབ་པའི་ཟུང་འཇུག་དེ་ནས་འོ་ད་སློབ་པའི་ཟུང་འཇུག་སྐུ་གྲུབ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཨ་ནི་སྐུ་གསུང་ཐུགས་གསུམ་འགྲུབ་ཡག་གི་ཉེར་ལེན་གྱི་རྒྱུ་མ་ཚང་བ་མེད་པ། རྒྱུ་མཚན་བསམ་བློ་བཏང་ན་འོ་ད་དེ་དངོས་གནས་བསམ་བློ་གཏོང་ཡག་འདུག་ག་བསམ་པ་ཅིག་ཨོ་ས་དེ་འདྲ་ཅིག་གིས་ཨ་ནི་ད་གང་ལྟར་སྔགས་བླ་མེད་ཀྱི་གཞུང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་ནས་དེའི་སྟེང་ནས་ཨ་ནི་གཟུགས་སྐུ་འགྲུབ་ཡག་དང་ཨ་ནི་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་འགྲུབ་ཡག་དང་ཨ་ནི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་ཡག་དེ་ཡིན་ཏེ་ངོ་བོ་གཅིག་ལ་ལྡོག་ཆ་ཡོད་བསྡད་པ་གསང་གསུམ་ངོ་བོ་དབྱེར་མི་ཕྱེད་པ་ཟེར་ཡག་དེ་ཡོང་ཡག་དེ། དཔལ་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་ད་མགོན་པོ་ཀླུ་སྒྲུབ་ཀྱིས་གང་ལྟར་པའི་རྩལ་འདོན་བྱས་ནས་གསུངས་བཞག་པའི་གསང་བ་འདུས་པ་དེ་ཞེ་པོ་ཅིག་རེད་ཤག་ཟེར་ད་འདུག་ཟེར་ནས། ཟེར་ད་དེ་འདྲའི་བྱེད་དུས་ཙང་ནས། དེ་འདྲའི་གི་ད་རླུང་སེམས་ཕྲ་མོ་ཅིག་འདུག་གསུང་མངོན་དུ་གྱུར་ཡ་ད་དེའི་དེ་ཨེ་ནི། སྔོན་ལ་རགས་པའི་ད་རྒྱུ་རུ་དེ་ལུས་ལྷ་སྐུ་ལ་ཟེར་ཡ་དེ་དགོས་ཡོད་ད་དེ་སྤྱོད་རྒྱུད་ལས་རྣལ་འབྱོར་རྒྱུད་དུ་ཨེ་ནི་བྱ་རྒྱུད་སྤྱོད་རྒྱུད་རྒྱུད་སྡེ་འོག་མ་གསུམ་ཆར་ལ་ཨེ་ནི་ཐ་མལ་པའི་སྣང་ཤས་ཟེར་ནས་ལུས་ལྷ་སྐུ་ལ་སྒོམ་ཡ་དེ་ཡོང་བསྡད་ཀྱི་འདུག་ག་ད་ལྟ་རླུང་སེམས་ཕྲ་རགས་སྐད་ཆ་དེ་བཤད་ཀྱི་ཡོད། ལུས་སེམས་ཕྲ་རགས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ཡིན་ནའི་སྤྱི་ཡོངས་ཀྱི་ཐ་མལ་པའི་སྣང་བ་དེ་ཕར་བཀག་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་རྒྱུད་སྡེ་འོག་མའི་སྐབས་ནས་ཡོད་པ་བྱས། ད་དེ་ཟབ་ཏུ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 ་ཡར་ཕྱིན་བྱས་ཨེ་ནི་རྒྱུད་སྡེ་གོང་འོག་དེ་ཡི་རིགས་ད་མཐར་ཐུག་དེ་གསང་བ་འདུས་པའི་རྒྱུད་དེ་རེད། མགོན་པོ་ཀླུ་སྒྲུབ་ཁོ་རང་གིས་གསང་བ་འདུས་པའི་སྐོར་ལ་བསྐྱེད་རིམ་སྐོར་ལ་མདོ་བཤད་མཛད། མདོ་བསྲེ་མཛད། ཨེ་ནི་ཡ། ཨེ་ནི། གསང་འདུས་རིམ་ལྔའི་སྐོར་ལ་ཡ། མགོན་པོ་ཀླུ་སྒྲུབ་རང་གིས་གསང་བ་འདུས་པའི་རིམ་ལྔ་མཛད། ཨེ་ནི། ཨཱརྱ་དེ་བས་ཨེ་ནི། རྫོགས་རིམ་རིམ་པ་ལྔ་དེ་ཨེ་ནི། གསལ་འདོན་བྱས་ནས་གསུངས་བཞག་པ་ཅིག་ཨེ་ནི་དེ་ནས་རྣམ་གཞག་རིམ་པ་དེ་གི་དེ་གི་ཨེ་ནི་སྐུ་གསུམ་ལམ་ཁྱེར་གྱི་གནད་འགག་དེ་དེ་གསུངས། ད་དེ་ནས་མར་བྱས་ནས་ཨེ་ནི། འགྲེལ་པ་སྒྲོན་གསལ་གྱི་འོ་ད་གསང་འདུས་རྩ་རྒྱུད་ཀྱི་ཚིག་འགྲེལ་དེ་མར། ད་ཚིག་འགྲེལ་ཟེར་བ་རེད་པས་མ། མཐའ་དྲུག་ཚུལ་བཞིའི་སྒོ་ནས་མར་བཤད་ཡོང་དུས་ད་དངོས་གནས་དྲང་གནས་ཀྱི་དཔེ་རིགས་པའི་ལམ་ནས་འདུག་བསམ་བློ་བཏང་ཕྱིན་པ་ཡིན་ན་ད་འདི་མ་རེད་ཟེར་ཡ་མི་འདུག་ག་བསམ་པ་ཅིག་ཡོང་ཐུབ་ཡ་ཞིག་འདུག་ག་འོ་དེ་འདྲ་རེད་ཤག་བྱས་ཙང་ཀླུ་སྒྲུབ་ཡབ་སྲས་ཀྱི་གཙོ་བོ་ད་གསང་སྔགས་སྐོར་ལ་གཙོ་བོ་གཏན་ལ་ཕབ་ཡ་དེ་ཨེ་ནི་ཀླུ་སྒྲུབ་ཁོ་རང་གི་ད་གཞུང་འདི་ཚོ་གྲས་ད་ང་ཚོ་ད་མཇལ་ཡ་ཡོད་རེད། བྱས་ཙང་ད་མདོར་བྱས་མདོ་བསྲེ་རིམ་ལྔ་དེ་དེ། དཔེ་གལ་ཆེན་པོ་འདུག་ག་ཨེ་ནི་ཨཱརྱ་དེ་བས་ཨེ་ནི་རྫོགས་རིམ་སྐོར་གྱི་ད་གཞུང་འདི་ཡོད་རེད། འོ་ད་ཨ་མདོ་བཤད་མ་ཐག་པ་དེ་དེ་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་རེད་པས། ཨེ་ནི་སྤྱིར་རྒྱུད་སྡེ་དང་དུ་འབྲི་ཤག་བྱས་ནས་ད་རྗེ་རིན་པོ་ཆེ་གིས་གསང་བ་འདུས་པའི་སྐོར་ལ་གཙོ་འདོན་ཞེས་གསུང་གི་འདུག་ག་རྗེ་རིན་པོ་ཆེ་གི་གསུང་པོ་ཏི་18་ནང་ལོགས་ལ་ཡ་གསང་སྔགས་སྐོར་ཨེ་ནི་མང་པོ་ཡོད་རེད། ད་དེ་གཙོ་བོ་གཙོ་འདོན་གནང་ཡ་དེ་གསང་བ་འདུས་པ་གཙོ་འདོན་གནང་ཤག་དེ་འདྲ་ཡིན་དུས་རྗེ་བཙུན་ཤེས་རབ་སེང་གེ་ལ་མར་གསང་འདུས་རྩ་རྒྱུད་མར་གནང་བྱས། འགྲེལ་པ་ཤེས་རབ་མར་གནང་བྱས། དེ་ཨེ་ནི་ རྒྱུད་ཀྱི་འདི་ག་རེ་ཨ་ནི་འཆད་ཉན་ཨ་ནི་འཛིན་ཡག་ཅིག་ཨ་ནི་བྱེད་ཐུབ་པ་སུ་ཡོད་གསུངས་དུས་ཙ་ནས། ཨ་ནི་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་ཡོད་རེད་དེ། གལ་ཨ་མི་དགོས་པ་ཡོད་ཀྱི་རེད་པ། ཁོ་དམིགས་བསལ་གལ་ཡ་ལན་མ་ཕུལ་རེད། ཨ་ནི་རྗེ་བཙུན་ཤེས་རབ་སེང་གེ་ཡར་བཞེངས་བྱས། འོ་ད་ཨ་ནི་རྗེ་རིན་པོ་ཆེ་གསང་སྔགས་ཀྱི་བསྟན་པ་ཨ་ནི་འཛིན་མཁན་གྱི་གྲྭ་ཚང་ཅིག་ངས་བཙུགས་ཀྱི་ཡིན། རྗེ་བཙུན་ཤེས་རབ་སེང་གེ་ཨ་ནི་ཞུས་པ་རེད། བྱས་ནས་ད་དེ་ནས་མར་བྱས་ནས་དུས་ད་ལྟ་བར་དུ་གསང་ཆེན་རྒྱུད་གྲྭ་རྣམ་གཉིས་བྱས་ནས་མར་འདུག་ཡོང་བསྡད་ཡག་དེ་རེད་ཤག་འོ་ད་ག་འདྲ་རྗེ་རིན་པོ་ཆེ་ད་ག་འདྲའི་སྦྱིན་པ་འདི་ཨ་ནི་ལྷག་པའི་ལྷ་ཡི་ཅིག་བཤད་སྲོལ་ཡོད་རེད། གསུང་གི་གནང་བ་ཐོབ་ཐབས་ཟེར་དུས་སྐད་ཆ་གཙོ་བོ་གང་ཡང་མ་རེད། ཁོ་རང་གི་གསུང་བཤད་པའི་གསུང་པོ་ཏི་18་དེ་ཡག་པོ་ཅིག་བལྟས་པ་ཡིན་ན་རྗེ་རིན་པོ་ཆེ་ལ་ཤེས་ནས་དད་པ་ཐོབ་ཡག་ཅིག་ཏན་ཏན་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དངོས་གནས་རྒྱལ་བ་ཤཱཀྱ་ཐུབ་པ་ཨ་ནི་ཀ་ད་མི་ལུས་ད་ཡོད་དེ་ངེས་ཅི་རེད། ད་མཚན་དང་དཔེ་བྱད་རྣམ་འགྱུར་ཕྲན་བུ་ཕྲན་བུ་མི་འདྲ་དེ་ཡོང་གི་རེད། སྐུ་ལ་འོད་འདོམ་གང་འཕྲོ་བསྡད་པ་ཟེར་དེ་འདྲ་གི་ཕྲན་བུ་ཕྲན་བུ་དེ་ཡོང་གི་རེད། དེ་ཡིན་ནའི་ཀ་ད་གཙོ་བོ་གསུང་རྗེས་བསྟན་གྱི་ཆོ་འཕྲུལ་སྒང་ནས་བསམ་བློ་བཏང་ན་ཨ་ནི་ད་གིན་ཞུས་ཟིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་ཡག་ཞིག་འདུག་ག་ད་དེ་འདྲ་འདྲ་བའི་སངས་རྒྱས་བཅོམ་ལྡན་འདས་ཨ་ནི་དེའི་མཐའ་འཁོར་ལ་ཡ་བྱམས་འཇམ་དབྱངས་ལ་སོགས་པའི་ཨ་ནི་ཉེ་བའི་སྲས་ཆེན་བརྒྱད། དེའི་མཐའ་འཁོར་ལ་ཡ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་ཨ་ནི་ག་འདྲ་ཨ་ནི་ངས་ཡང་ད་པཎ་གྲུབ་17་ཟེར་ཡ་དེའི་དེ་གི་འདུག་ས་བསྐོར་ནས་ཡོད་བསྡད་པ། ཨ་ནི་དེའི་མཐའ་འཁོར་ལ་མ་ང་རང་ཚོའི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་གོང་མ་དེའི་དེ་འདུག་སེ་ཡོད་བསམ་པ་བྱས། ད་རང་གི་མཐའ་འཁོར་ལ་ཡོད་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་མོས་ནའི་རེད་མ་མོས་ནའི་ད་གང་ལྟར་རང་དཔེར་བྱས་ནས་འོ་ད་གང་ལྟར་ཅིག་གི་སེམས་ཅན་ཞིག་ཡིན་ཕྱིན་ཆད་ལ་སེམས་དང་ལྡན་པ་ཞིག་ཡིན་ཕྱིན་ཆད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ངང་གིས་ཡོད་པ་ཡིན་དུས་ཙང་ནས་ད་དེ་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་སེམས་ཡག་པོ་ཅིག་སྐྱེས་རེད་བ། བྱས་ནས། ད་ངས་ལ་ད་ལྟ་དེ་བྱང་སྡོམ་འབོག་ཡག་བྱས་པ་ཡིན་ན་ནི། རྒྱལ་བ་སྲས་དང་བཅས་པ་དེའི་དེ་གི་ལ་ཡ་ཨེ་ནི་ཐོག་མར་ཕྱག་འཚལ་བ། དེ་ནས་མཆོད་པ་ཕུལ་བ། བཤགས་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། ཨེ་ནི་ཆོས་འཁོར་བསྐོར་བར་བསྐུལ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དགེ་བ་བསྔོ་བ། ཨེ་ནི་ཡི་རང་འོ་ད་དེ་ཡི་དེ་ཡིན་ད། བྱས་ན་ཁྱེད་རང་ཚོས་དེ་མཉམ་དུ་ལབ་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ད་མདུན་དུ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེའི་དེ་ལ་ཡ། ཨེ་ནི། དངོས་གནས་ད་དེ་ཡི་དེ་ཨེ་ནི། ཐོག་མར་ང་རང་ཚོ་ནང་བཞིན་གྱི་སེམས་ཅན་ཕལ་པ་རེད། ཨེ་ནི་སེམས་ཅན་ཕལ་པ་ཅིག་གི་ཁམས་བདེ་གཤེགས་སྙིང་པོ་རྒྱུད་ལ་ཡོད་པ་བྱས། སེམས་གསལ་རིག་གི་རང་བཞིན་མཐར་ཐུག་ལ་ཁོ་དྲི་མས་བསླད་པ་མེད་དེ་ངེས་ཅིག་ཡིན་པ་ཡིན་དུས་ཙང་ནས། ང་རང་ཚོ་དང་གཅིག་པ་རེད། ད། དེ་འདྲའི་གི་དྲི་མ་གློ་བུར་བ་ཡིན་དུས་ཙང་ནས་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་ག་ལེ་ག་ལེ་དྲི་མ་དེ་ཡི་དེ་སྤངས་ནས་མཐར་ཨེ་ནི་སངས་རྒྱས་པ་རེད། དེ་འདྲ་ཡིན་དུས་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་ང་ཚོ་མིག་དཔེ་བཟུང་ས་ཅིག་ང་རང་ཚོ་ནང་བཞིན་གྱི་ཨེ་ནི་ཉོན་མོངས་ཀྱི་ཆགས་སྡང་གི་གཞན་དབང་ཅན་གྱི་སེམས་ཅན་རང་ག་བ་ཅིག་གི་ས་ནས་ག་ལེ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 ་ལ་ཡ་ཨེ་ནི་སེམས་གཏིང་གི་པའི་སྐྱོན་དང་ཡོན་ཏན་ཡག་པོ་ཅིག་ངོ་མཁྱེན། ཨེ་ནི་དེའི་ཉམས་ལེན་བྱས་ནས་མཐར་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཡི་རྒྱལ་བ་སྲས་དང་བཅས་པ་དེའི་དེ་གི་མིག་དཔེ་ལ་བཞག་ནས་དེ་ནང་བཞིན་ཅིག་ངས་བྱེད་ཀྱི་ཡིན་བསམ་པའི་བློ་ཅིག་སྐྱེས་ཤེས་སོང་ང་། བྱས་ནས་ད་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་འགྲོ་བའི་མགོན་ལ་སྤྱན་རས་གཟིགས་ཡིད་ཀྱིས་བཟུང་། ད་དེ་ནས་ཨ་ནི་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། དངོས་གནས་རེད་ད། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། དེ་བས་ལྷག་པའི་རང་དོན་སྒྲུབ་ཡག་གི་ཐབས་ཡོད་མ་རེད། གཞན་དོན་སྒྲུབ་ཡག་ཡང་བྱང་ཆུབ་སེམས་སྒོམ་ཡག་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཁོང་བླ་མ་རིན་པོ་ཆེས་གསུངས་པ་ནང་བཞིན། ཨ་ནི་རང་དོན་འདོད་ན་བྱང་ཆུབ་སེམས་སྒོམ་དགོས་རེད། གཞན་དོན་འདོད་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་ད་དེ་དངོས་གནས་དྲང་གནས་ཀྱི་རེད་ད་པའི་རིགས་པ་དང་ལྡན་པ་རེད། ཉམས་མྱོང་དང་འབྲེལ་ཏེ་ངས་ཅིག་དངོས་གནས་དྲང་གནས་རེད། དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་སྒོམ་ནས་བོད་ཅིག་སངས་རྒྱས་གོ་འཕང་ཐོབ་ཡག་བྱས་ནས་གཅིག་པའི་ཞེ་པོ་ཅིག་གི་གཞན་དོན་སྒྲུབ་ཡག་རེད་ཟེར་དེ་གཅིག་པོ་མ་རེད་ད། རང་དོན་སྒྲུབ་ཡག་དེ་བྱང་ཆུབ་སེམས་སྒོམ་ད། འོ་ད་རང་དོན་སྒྲུབ་ཡ་འདི་ལས་ལྷག་ག་ཡོད་མ་རེད། ངས་ད་གིན་ཞུས་ཟིན་པ་རེད། འོ་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་རབ་སྦྱིན་སོགས་ནས་སྐྱེ་བ་ཡི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་སེམས་ཅན་ཐམས་ཅད་ལ་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། སེམས་ཅན་ཐམས་ཅད་ཨ་ནི་བདག་གིས་མགྲོན་དུ་གཉེར། སེམས་ཅན་དེ་མགྲོན་ལ་འབོད་ནས་སེམས་ཅན་ཐམས་ཅད་ལ་ངས་ཕན་བདེ་སྒྲུབ་ཡ་ཞིག་བྱེད་ཀྱི་ཡིན། བདག་གིས་བདེ་བའི་མགྲོན་བྱེད་ཀྱི་ཡིན་ཟེར་དུས་ཙང་ནས་ད་དེ་ལ་ཕན་བདེ་ཞིག་སྒྲུབ་དགོས་རེད་པ། ད་ཕན་བདེ་སྒྲུབ་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། རེད་དང་ཨ་ནི། གཞན་རྒྱུད་སྨིན་ཕྱིར་ཕར་ཕྱིན་དྲུག་དང་། རང་རྒྱུད་སྨིན་ཕྱིར་བསྡུ་བའི་དངོས་པོ་བཞི་ཟེར་རོ། ད་གཙོ་བོ་གཙོ་བོ་གང་ལྟར་ཐོག་མར་སྦྱིན་པས་འཁོར་དུ་བསྡུས། དེ་ནས་ཨ་ནི་བླང་དོར་གྱི་གནས་བསྟན། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་འདི་ཡི་དེ་གི་ད་དུ་ཨ་ནི་གང་ལྟར་ཨ་ནི་ཕར་ཕྱིན་དྲུག་དེ་བསྡུ་བ་རྣམ་པ་བཞིའི་སྒོ་ནས་ད་གཞན་དོན་སྒྲུབ་ཡ་རེད་པ། འདུག་སེ་རེད་ཤག་ས་དེ་འདྲ་ཡིན་དུས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་དུ་འོང་བ་ཟེར་ཡ་དེ་རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་མཁན་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ་ཟེར་ཡ་རེད། དེ་དང་ཨ་ནི། བྱང་ཆུབ་སེམས་རྒྱུད་ལ་ཡོད་མཁན་གང་ཟག་ལ་ཡང་གནོད་པ་ཞིག་བསྐྱལ་ན་ཡང་རང་གང་ལ་གནོད་པ་བྱས་ཀྱང་དེ་འདྲ་བ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་གསུངས་པ་ནང་བཞིན་རེད། གཞན་དང་མི་འདྲ་ཞིག་རེད་འདུག་ག་ས་དེ་འདྲ་ཡིན་དུས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། འོ་ད་ཚིགས་བཅད་འདི་རྗེས་ཟློས་བྱས་བྱས། འོ་ད་འདི་རྗེས་ཟློས་བྱས་ཡོང་དུས་ང་ཚོ་བཤད་མ་ཐག་པ་ནང་བཞིན་གྱི་ད། གང་ལྟར་ཨ་ནི་རྒྱལ་བ་སྲས་དང་བཅས་པ་དེ་ཡིན་ཏེ་དཔེ་ལ་བཞག་ནས། འོ་ད་འདི་ནང་བཞིན་ཅིག་ང་ཚོ་མིག་དཔེ་བྱེད་ས་དེ་ལ་བཞག་ནས་ང་ཚོ་འདི་ནང་བཞིན་ཅིག་ད་བྱེད་ཀྱི་ཡིན། ཤེས་སོང་ང་། དེ་ཡོང་ཡག་གི་ཨ་ནི་གཙོ་བོ་རུ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་མཁྱེན་གྱི་གོ་འཕང་ཐོབ་འདོད་ཀྱི་ཐོག་ཨ་ནི་དེ་དང་འབྲེལ་ནས་སྤྱོད་པ་ལ་སློབ་འདོད། དེ་ཤུགས་དྲག་པོ་ཞིག་བྱུང་བ་ཡིན་ན་ཨ་ནི་སྨོན་པའི་སེམས་བསྐྱེད་ནས་ཨ་ནི་འཇུག་པའི་སྡོམ་པ་ཨ་ནི་བླང་ཐུབ་ཀྱི་ཡོད་རེད་ཟེར་འདུག་ཟིན་ད། ཟེར་བྱས་ན་ཁྱེད་རང་ཚང་མ་ལ་ཙོག་ཙོག་ཞིག་བཞུགས་ཤིག་ད་ལྟ་བོད་པ་རྨོ་ལགས་དེ་འདྲའི་རྐང་པ་ཐང་ཐང་མེད་པ་དེ་འདྲ་འདུག་ག་དེ་ནི་དམིགས་བསལ་རེད། ཤེས་སོང་ང་། རྐང་པ་ཐང་ཐང་ཡོད་མཁན་དེ་ནི་ཡ་ཙོག་ཙོག་བྱས་བཞུགས་ཡ་བྱས། ཤེས་སོང་ང་། ཨ་ནི། ད་བྱས་ན། ཨ་ནི་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཤེས་སོང་ང་། ང་དེ་མགྲོན་གཉེར་གྱི་ཚུལ་རུ་བྱས། ཤེས་སོང་ང་། ཨོ་ད་བྱས་ནས་ངས་ལབ་ཞུ་བ་དེ་རྗེས་ཟློས་བྱེད་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གཉིས་པའི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་འདི་ཁ་ཐུག་ལ་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ཚང་མ་ལ་བསླབ་ཀྱི་ཡིན་བསམ་པ་ཅིག་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ནས་ཡོང་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའི་ད་འཇུག་པའི་སྡོམ་པ་སྤྱོད་པ་ལ་དངོས་སུ་བསླབས་ནས་ཨ་ནི་རྣམ་མཁྱེན་གོ་འཕང་ཨ་ནི་སྒྲུབ་ཀྱི་ཡིན་ཟེར་ཅིག་རྣམ་མཁྱེན་གྱི་གོ་འཕང་ཐོབ་པར་ཤོག་ཟེར་ཅིག་གོ་མ་ཡིན་པ། རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཐབས་ལ་དུས་ད་རིང་ནས་བཟུང་སྟེ་དངོས་སུ་ལག་ལེན་བཀལ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ཡོང་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། འདུག་ཟིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་པ་དང་ཨེ་ནི། མཉམ་དུ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་རང་རང་གི་རྒྱུད་ལ་སྐྱེས་བྱུང་བསམ་པ་གནང་ཤོག་ཨ། གང་ལྟར་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཨེ་ནི་ང་དེ་མགྲོན་གཉེར་གྱི་ཚུལ་ཅིག་སྡོམ་པ་སྦྱིན་གྱི་ཡོད་རེད། ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དཔེ་ཉིན་ལྟར་རེ་བཞིན་ཚར་གཉིས་གསུམ་རེ་སྡོམ་པ་བཟུང་བསྡད་ཀྱི་ཡོད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཕལ་ཆེར་རྒྱུད་ལ་ལྡན་བསྡད་ཡོད་རེད། ད་རང་ཞོགས་ཀས་སྡོམ་པ་བླངས་ནས་ཨ་ནི་དེ་པ་ར་དེ་ཡང་རྩ་ལྟུང་རེ་ཕོག་ཡོད་ན་ནི་གང་ཤེས་མ་གཏོགས་ཤེས་སྡོམ་པ་ཉམས་མེད་པ་ཅིག་ཡོད་རེད། ངས་ཉིན་ལྟར་རེ་བཞིན་ལྷ་ཡི་རྣལ་འབྱོར་རེ་བསྟེན་པའི་ཁ་ཐུག་ལ་འོ་ད་དེ་མདུན་བསྐྱེད་གསལ་བཏབ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡག་ཅིག་བྱེད་བསྡད་ཡོད། ཨ་ནི་འཇིགས་བྱེད་ཀྱི་བདག་འཇུག་ཅིག་ཕྱག་ཆེན་བསྟེན་དགོས་པ་རེད། བདག་འཇུག་བདུད་རྩི་འབྱུང་བ་དེ། འོ་དེ་འདྲ་རེད། བྱས་ཙང་ད་ཁྱེད་རང་ཚོ་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་རྒྱལ་བ་རིན་པོ་ཆེའི་ཐུགས་རྒྱུད་ལ་ཡོད་པ་ནང་བཞིན་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེས་སོང་། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་བསམ་པ་བྱེད་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་ནས་སྤྱོད་འཇུག་གི་ཚིག་འདི་ཅིག་མར་རྗེས་ཟློས་བྱས་ན་ཡག་པོ་འདུག། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ད་དེ་གིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་གྲུབ། ད་དེ་ཨེ་ནི་རྩ་ལྟུང་18། ཉེས་བྱས་46་བཤད་ཡོད་རེད། ད་གཙོ་བོ་གཙོ་བོ་རང་དོན་ཡིད་བྱེད་ཀྱི་སོ་སོ་གཙོ་བོ་བྱས་ཏེ་ཕར་བཞག་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་གཙོ་བོ་བྱས་བྱས་ན་ཨེ་ནི་བདག་བསྟོད་ཤེས་སྨོད་ཆོས་ནོར་མི་བསྟེན་ཤཱཀྱ་མི་བསྙེན་ཐེག་ཆེན་པོ་ཟེར་གྱི་དེ་ཡོང་གི་མ་རེད། གཙོ་བོ་གཙོ་བོ་དེ་དང་རང་གཅེས་འཛིན་ལ་སྐྱོན་དུ་བལྟས་ནས་ག་ཚོད་ཐུབ་ཐུབ་ཀྱི་ཤུགས་བཅག། ཨེ་ནི་གཞན་གཅེས་འཛིན་ཡོན་ཏན་དུ་བལྟས་ནས་ཡང་ག་ཚོད་ཐུབ་ཐུབ་ཀྱི་བློ་དེ་ཡར་སྤེལ་ཡག་བྱེད་ཀྱི། མདོར་ན་གཅེས་འཛིན་གཉིས་ཀྱི་འདོར་ལེན་བྱེད་ཡག་ཡག་པོ་བྱུང་བ་ཡིན་ན་རྩ་ལྟུང་18་ཨེ་ནི་ད་ག་ད་འདིའི་ནང་ད་རྩ་ལྟུང་18་གསུང་ཡག་དེ་འདི་ནང་ལ་ཚང་བསྡད་ཀྱི་རེད་འདུག་ཟིན་ད། ད་ཕྱི་ལ་མར་ཞུ་ཞིག། ད་སྤྱོད་འཇུག་གི་ད། འོ་བྱས་ནས་ཨེ་ནི། ག་ས་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། འབྱིན་བྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། ཨེ་ནི་གཞུག་གུ་དེ། འགྲོ་བའི་སྲིད་པའི་འགྲོ་བའི་སྲིད་པ་ཞོག་སྲིད་ཚན་ད་ག་ད་ག་འདི་གཞན་དོན་སྒྲུབ་ཡ་དེ་རེད། ད་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་སྤྱན་སྔར་འགྲོ་བར་མཛད་ནས། བར་དུ་དེ་ལ་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ད་འདི་ལས་ལྷག་པའི་བློ་སྦྱོང་ཡ་ཅིག་དང་། འདི་ལས་ལྷག་པའི་སེམས་ཀྱི་ཞི་བདེ་བཟོ་ཡ་གི་སྨན་འདི་ལས་ལྷག་ག་ཡོད་མ་རེད། ཤེས་སོང་ཨ། འོ་ད་འདི་དགོངས་པ་བཞེས། ད་འདི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་འདིས་འགྲིག་པ་བྱས།